ད་དེ་ནས་མུ་མཐུད་བྱས་ནས་དུས་གསུམ་མཁྱེན་པའི་གི་ཚོགས་ཆོས་16་མ་ཞུ་ཡ་ཡིན། ད་དེ་ཚོགས་ཆོས་16་མ་ནང་ལོགས་ལ་མུ་མཐུད་ནས་ག་རེ་གསུངས་ཡོད་རེད་ཟེར་ན། མཚན་ཉིད་པ་རྣམས་ཀྱིས་ཤེས་བྱ་བདེན་པ་བཞི་ལ་དད་པ་དང་། ཤེས་བྱ་བདེན་པ་བཞི་ལ་དད་པ་དང་། འབྲས་བུ་སྐུ་གསུམ་ལ་དད་པ་དང་། ལས་རྒྱུ་དང་འབྲས་བུ་ལ་དད་པ་དང་། རྟེན་དཀོན་མཆོག་གསུམ་ལ་དད་པ་ལ་སོགས་པའི་དད་པ་རང་ལ་མི་འདྲ་བ་མང་པོ་བཤད་ཀྱང་། འདོད་པའི་དད་པ་དང་དང་བའི་དད་པ་དང་ཡིད་ཆེས་པའི་དད་པ་གསུམ་དུ་མ་འདུས་པ་ནི་མེད་གསུངས། དེས་ན་དད་པ་དང་ལྡན་པ་ཞིག་ཤིན་ཏུ་གལ་ཆེ་གསུངས་འདུག་བ། བྱས་ཙང་ད་གོང་དུ་ཞུས་པ་ནང་བཞིན་བྱས་ཨ་ནི་ཆོས་བྱེད་ཡག་ལ་ཡང་དང་པོ་དད་པ་ཡིད་ཆེས་དགོས་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་ཡིན་ན་ཡང་མཚམས་མཚམས་ཡང་དཔེར་ན་དཔེ་ཆ་སློབ་སྦྱོང་བྱེད་མཁན་དེ་འདྲས་ཀྱི་ཅིག་མཚན་ཉིད་པ་ཁ་ཤས་ཀྱིས་ཡང་སྐད་ཆ་འདི་འདྲས་ལབ་སྲིད་ཀྱི་རེད། དཔེ་ཆ་དེ་སློབ་སྦྱོང་བྱེད་ཡོད་རེད། དཔེ་ཆ་ཤེས་ན་འགྲིག་འགྲིག་ཡོད་རེད། ཤེས་རབ་ཡོད་པ་ཡིན་ན་དད་པ་མེད་ན་ཡང་འགྲིག་འགྲོ་གི་རེད་མདོག་མདོག་རེད། དེ་འདྲས་བཤད་བསྡད་མཁན་དེ་འདྲས་ཡོང་སྲིད་ཀྱི་རེད། ད་ཡིན་ན་ཡང་། དོན་དངོས་ཐོག་ལ་ཡང་ང་ཚོའི་གི་ཅིག་བདེན་པ་བཞི་གི་དོན་གང་ག་རེ་ཡིན་པ་དེ་བློ་ལ་ཁྲ་ལམ་མེ་ཡོད་པ་ཡིན་ན་ཡང་། བདེན་བཞིའི་གི་སྤང་བླང་གི་རིམ་པ་ལ་ཡང་དད་པ་དང་ཡིད་ཆེས་མེད་པ་ཡིན་ན། འདི་ནས་འདི་བཤད་འདུག་འདིའི་དོན་དག་དེ་འདི་རེད་བསམ་བསམ་འདྲ་པོ་ཅིག་དེ་འདྲ་ཅིག་གི་ག་རེ་ཞུ་ཅིག་གོ་བ་འདྲ་པོ་ཅིག་དང་དེ་འདྲ་ཅིག་གི་གཏོང་ཞིག་ད་དེ་འདྲ་ཅིག་གི་ག་རེ་ཞུ་རེད། ད་གོ་བ་འདྲ་པོ་ཅིག་དང་། དེ་འདྲ་ཅིག་བསམ་བློ་འདྲ་པོ་ཅིག་མ་གཏོགས་པའི་གི་ཨ་ནི་འདི་དཔེ་ཁ་ཚ་དགོས་གཏུགས་ཅིག་རེད་འདུག་འདི་ཉི་མ་དེ་རིང་རང་དཔེ་ལག་ལེན་བསྟར་དགོས་ས་རེད་བསམ་བསམ་འདྲ་པོ་ཅིག་དེ་འདྲ་ཅིག་བློ་ཐག་ཆོད་པོ་ཅིག་ཡོང་ཐུབ་ཡ་དཀའ་ལས་ཁག་པོ་རེད། ལག་ལེན་མ་བསྟར་བ་བྱས་ཉམས་སུ་མ་བླངས་པ་ཡིན་ན་བདེན་པ་བཞི་ཤེས་པ་དང་མ་ཤེས་པ་ལ་ཁྱད་པར་ཞེ་དྲག་མེད་པ་འདྲ་པོ་དེ་འདྲས་ཆགས་འགྲོ་ཡག་གི་ཉེན་ཁ་ཡོད་པ་རེད། ད་ག་ནང་བཞིན་དཔེར་ན་ལས་རྒྱུ་འབྲས་ཀྱི་རྣམ་གཞག་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་ཡང་། དད་པ་དང་ཡིད་ཆེས་མེད་པ་ཡིན་ན། ལས་རྒྱུ་འབྲས་ཀྱི་རྣམ་གཞག་ཤེས་པ་ཙམ་གྱིས་ཨ་ནི་ག་རེ་ཞུ་ཕན་ཐོགས་ཞེ་དྲག་ཡོང་གི་མ་རེད་པ། དཔེར་ན་མི་དགེ་བཅུ་པོ་འདི་འདི་རེད། དགེ་བ་བཅུ་འདི་འདི་རེད་ལབ་ཅིང་ཤེས་ག་རེ་ཞུ་གོ་རེ་རེ་བཞིན་དུ་པའི་ངོས་འཛིན་རེ་གསལ་པོ་བྱེད་ཐུབ་པ་བྱས། ད་ག་ནང་བཞིན་ད་ཅིག་མཐོང་ཆོས་མྱོང་འགྱུར་གྱི་ལས། སྐྱེས་ནས་མྱོང་འགྱུར་གྱི་ལས། ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་འདི་རེད་བྱས་བྱས་གང་ལྟར་རྣམ་གཞག་དེ་ཚོ་རེ་རེ་ནས་བྱེད་ཐུབ་པ་བྱས། དབྱེ་བ་དེ་ཚོ་རེ་རེ་ནས་ཤེས་ཐུབ་པ་རེད་པ། དེ་འདྲ་ཡིན་ན་ཡང་སེམས་གཏིང་ནས་པའི་ལས་འབྲས་ལ་ཡིད་ཆེས་མེད་པ་ཡིན་ན་ཨ་ནི་དགེ་སྡིག་སྤང་བླང་ཚུལ་བཞིན་བྱེད་ཀྱི་མ་རེད་པ། དེ་མ་བྱས་པ་ཡིན་ན་ལས་འབྲས་ཀྱི་རྣམ་གཞག་ཤེས་པ་དང་མ་ཤེས་པ་ལ་ཁྱད་པར་ཞེ་དྲག་མེད་པ་འདྲ་པོ་ཅིག་ཆགས་འགྲོ་གི་རེད་པ། དེ་འདྲ་ཡིན་དུས་ང་ཚོ་ལ་ཡང་དད་པ་དང་ཡིད་ཆེས་ཡོད་མེད་ཀྱི་ཆ་ནས་ཆོས་ཉམས་ལེན་བྱེད་སྟངས་ལ་ཡང་ཁྱད་པར་ཆེན་པོ་ཞེ་དྲག་འགྲོ་གི་ཡོད་རེད། སྤྱིར་བཏང་དད་པ་ལ་ཡང་དབྱེ་གཞི་དང་དབྱེ་བ་མང་པོ་ཡོད་རེད། དེ་ཡིན་ན་ཡང་། གོང་དུ་གསུངས་པའི་ཅིག་འདོད་པའི་དད་པ། དང་བའི་དད་པ། ཡིད་ཆེས་པའི་དད་པ་གསུམ་པོ་དེའི་ནང་དུ་མ་འདུས་པ་ཅིག་མེད་པ་རེད་གསུངས་རེད། ད་དད་པ་གསུམ་པོ་དེ་ངོས་འཛིན་ཚུལ་ག་རེ་རེད་ལབ་ཞུས་པ་ཡིན་ན། ད་ལྟ་དྭགས་པོ་རིན་པོ་ཆེ་གི་ཚོགས་ཆོས་ཆེན་མོ་ཟེར་ཡ་དེའི་ནང་ལོགས་ནས་ག་རེ་གསུངས་ཡོད་རེད་ཟེར་ན། ད་དོན་དག་རྡོག་རྡོག་དེ་མར་ཞུ་གི་ཡིན་ད། ད་དེའི་ནང་ལོགས་ལ་དང་བའི་དད་པ་ཟེར་ཡ་དེ་ག་འདྲ་ཅིག་རེད་གསུངས་ཡོད་རེད་ཟེར་ན། དཔེར་ན་ཅིག་བླ་མ་ཡང་དག་པ་ཅིག་དགེ་བའི་བཤེས་གཉེན་དེ་འདྲས་ཀྱི་པའི་ཞལ་མཇལ་བ་ཙམ་དང་གསུང་ཐོས་པ་ཙམ་དང་། ཡང་ན་ཅིག་རྟེན་ཁྱད་པར་ཅན་དཔེར་ན་ང་ཚོས་ཅིག་ཇོ་བོ་ཤཱཀྱ་མུ་ནི་རེད་པ། ལྷ་སའི་ཇོ་བོ་རེད་པ། དེ་འདྲས་ཀྱི་རྟེན་ཁྱད་པར་ཅན་ནམ། ཡང་ན་ཅིག་གནས་ཁྱད་པར་ཅན་རྡོ་རྗེ་གདན་ལྟ་བུ་དེ་འདྲས་ལ་ཡང་ཕྱིན་པའི་སྐབས་ལ་ཡང་ཅིག་ཁོ་རང་ལུས་ཀྱི་བ་སྤུ་ལྡང་ཡ། མིག་ནས་མཆི་མ་འཁྲུག་ཡ། དེ་འདྲས་ཀྱི་ཅིག་དད་པ་ཅིག་ཡོང་གི་རེད། དེ་ལ་ཡང་ཨ་ནི་དང་བའི་དད་པ་ལབ་དགོས་པ་རེད། ད་གཉིས་པ་དེ་ག་རེ་ཟེར་ན་ཡིད་ཆེས་པའི་དད་པ་ཟེར། ཡིད་ཆེས་པའི་དད་པ་ཟེར་དེ་ད་ཅིག་སངས་རྒྱས་ཀྱི་བཀའ་རྒྱས་བསྡུས་ག་འདྲ་ཞིག་ཡིན་པ་ཡིན་ན་ཡང་དེ་ལ་ཡང་ཐེ་ཚོམ་མ་ཟ་བ་ཅིག་ཨོ་སངས་རྒྱས་ཀྱིས་གསུངས་པ་ད་ག་རང་རེད་བསམ་བསམ་འདྲ་པོ་ཅིག་སོ་སོའི་གི་ཞེ་དྲག་ཞེ་དྲག་ཅིག་མགོ་མ་ཚོས་པ་ཡིན་ན་ཡང་ད་སངས་རྒྱས་ཀྱི་གསུང་ལ་ཡིད་ཆེས་བྱས་ནས་ཨོ་སངས་རྒྱས་ཀྱིས་གསུངས་པ་དེ་ད་ག་རང་རེད་བསམ་བསམ་འདྲ་པོ་དེ་འདྲས་ཀྱི་བས་ཅིག་ཡིད་ཆེས་བྱ་དེ་ལ་ཡང་ཡིད་ཆེས་པའི་དད་པ་ལབ་དགོས་པ་རེད། འདོད་པའི་དད་པ་ཟེར་དེ་ག་རེ་ཟེར་ན། ཅིག་སོ་སོས་ཅིག་ཉམས་ལེན་ཆེ་ཆུང་ག་འདྲས་ཅིག་བྱས་པ་ཡིན་ན་ཡང་ཉམས་ལེན་དེ་བྱས་ནས་འབྲས་བུ་བས་ཅིག་སྒྲིབ་པ་མྱུར་དུ་བྱང་གི་རེད་བསམ་བསམ་འདྲ་པོ་ཅིག་དང་། མཐོ་རིས་དང་ཐར་པའི་བདེ་བ་ཐོབ་ཀྱི་རེད་བསམ་བསམ་འདྲ་པོ་ཅིག་དང་། ད་ག་ནང་བཞིན་གྱི་ཅིག་ཉམས་ལེན་འདི་བྱས་པ་ལ་བརྟེན་ནས་ཡོན་ཏན་འདི་ངེས་པར་ཐོབ་ཀྱི་རེད་བསམ་བསམ་འདྲ་པོ་དེ་འདྲས་ཅིག་གི་བས་ག་རེ་ཞུ་བས། འབྲས་བུ་ལ་ཡ་འབྲས་བུ་དོན་དུ་གཉེར་ཡ་དེ་འདྲས་ཀྱི་ཁོ་རང་དད་པ་ཟེར་མ་རེད་པས། དད་པ་དང་ཨ་ནི་ཡིད་ཆེས་རེད་པ་ཡོད་པ་འདི་འདྲས་ཅིག་ཡོད་པ་ཡིན་ན་ཨ་ནི་དེ་ལ་ཡ་ཨ་ནི་འདོད་པའི་དད་པ་ཟེར་ལབ་དགོས་པ་རེད། དེ་ཡང་གཅིག་ང་རང་ཚོའི་གི་དད་པ་རྣམ་པ་གསུམ་པོ་དེ་བླ་མའམ་དགེ་བའི་བཤེས་གཉེན་ལྟ་བུ་གང་ཟག་གཅིག་ལ་ཡང་དད་པ་གསུམ་པོ་དེ་སྐྱེ་ཚུལ་ཡོད་རེད་པས་ཟེར་ལབ་པ་ཡིན་ན་དེ་སྐྱེ་ཚུལ་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན། བླ་མའི་གི་སྐུ་མཇལ་བ་ལ་བརྟེན་ནས་དང་བའི་དད་པ་སྐྱེ་ཡ། བླ་མའི་གི་གསུང་ལ་ཡིད་ཆེས་པའི་དད་པ་སྐྱེ་ཡ། བླ་མའི་གི་ཐུགས་རྒྱུད་ཀྱི་ཡོན་ཏན་ལ་འདོད་པའི་དད་པ་སྐྱེ་ཡ་རེད་པ། དེ་འདྲ་ཡོང་གི་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་ཁོ་གང་ཟག་གཅིག་ལ་ཡང་དད་པ་གསུམ་པོ་དེ་སྐྱེ་ཚུལ་དེ་འདྲ་ཡིན་པ་རེད།